སློབ་སྦྱོང་བྱེད་དགོས་པའི་རྒྱུ་མཚན་ག་རེ་རེད། ང་ཚོ་ལྐུགས་པ་ཆགས་རྒྱུ་ཡོད་མ་རེད། ལྷག་པར་དུ་ཆོས་ནང་གི་གནས་ལུགས་ཤེས་དགོས་ཀྱི་རེད། མི་ནང་གི་གནས་ལུགས་ཤེས་དགོས་ཀྱི་རེད། ང་ཚོས་སོ་སོའི་གི་འགྲོ་ལུགས་འགྲོ་སྟངས་ཡང་ཤེས་དགོས་ཀྱི་རེད། དེའི་རྒྱུ་མཚན་དེ་འདྲ་གི་ཐོག་ནས། སྲིད་པའི་གི་སྤྱོད་མཚམས་ཤེས་དགོས་རེད། ཐར་པའི་ལམ་གི་འགྲོ་ཚུལ་ཤེས་དགོས་རེད། བླང་དོར་བྱེད་སྟངས་ག་རེ་ཡིན་ན་ཤེས་དགོས་པ་ཡིན་ཙང་ཨ་ནི་ཐོས་པ་གྱིས་ཤིག་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ག་རང་རེད། ཐོས་པས་ཆོས་རྣམས་ཤེས་པར་འགྱུར་གསུངས་ཡོད། དེ་མ་ཚད་ཀྱི་སྐྱེས་རབས་ཀྱི་ནང་ལ་དཔེ་མི་སྲིད་ཀྱི་སྙན་པོ་གསུངས་བཞག་དེ་ང་ཚོ་ནམ་རྒྱུན་ཁྱེད་རྣམ་པས་སེམས་ལ་ཉར་དགོས་རེད། ཐོས་པ་གཏུམ་མོས་མི་གསལ་སྒྲོན་མེ་ཡིན། རྐུན་པོ་ལ་སོགས་མི་ཕྱེད་ནོར་གྱི་མཆོག་ཀུན་ཏུ་རྨོངས་པའི་དགྲ་འཇོམས་མཚོན་ཆ་ཡིན། ཐབས་ཚུལ་མན་ངག་སྟོན་པའི་གྲོགས་ཀྱི་མཆོག་དངོས་གནས་དྲང་གནས་རེད། རེད་པ། རང་གི་བསླབ་པ་སློབ་གཉེར་དེ་བརྒྱབ་ཚར་དུས་གོང་ལ། གཏུམ་མོའི་གི་མུན་པ་སེལ་འགྲོ་གི་རེད་ལ། ནོར་གྱི་མཆོག་དེ་དེ་རེད། སློབ་གཉེར་དེ་ཚོ་ལ་ཡ། དེ་ཚར་ཚར་བ་རེད། ཁེ་བཟང་རག་ཡ་ཡ་གལ་ཡོད་མ་རེད། དཔེ་ཀློག་འདི་བརྒྱབ་དུས་དེ་དང་འབྲེལ་ཡོད་ཀྱི་གཞུང་འདི་འདྲ་ཅིག་དཔེ་ཆ་མགོ་ཨ་ནི་ཀློག་བྱས། དེ་དང་འབྲེལ་ཡོད་ཀྱི་དཔེ་ཆ་འདི་ཀློག་ན་འདི་ཤེས་ཀྱི་འདུག་བསམ་བསམ་ཞིག་དོན་དག་གཅིག་དེ་ལ་ལྷག་པར་དུ་དཔེ་ཀློག་བརྒྱབ་པའི་སྐབས་ལ་ང་རང་ཚོ་ད་ལྟ་རིག་གནས་ཀྱི་ཐོག་ནས་ཞེ་པོ་ཅིག་ནུས་པ་སྨིན་ཡོད་མ་རེད། ཁྱེད་རྣམ་པ་མང་ཆེ་ས་རིག་གནས་ཀྱི་ཐོག་ནས་ནུས་པ་སྨིན་ཡོད་མ་རེད། མེད་པའི་སྐབས་ལ་ངེས་པར་དུ་དག་ཡིག་གསར་བསྒྲིགས་འགྲམ་ལ་བཞག་དགོས་རེད། བྱུང་ན་ཚིག་མཛོད་ཆེན་མོ་འགྲམ་ལ་བཞག་དགོས་རེད། དེ་འདྲའི་གི་དག་ཡིག་དང་ཚིག་མཛོད་ཁ་ཤས་ཀྱི་འགྲམ་ལ་བཞག་ནས། མར་ཀློག་ཡོང་དུས་གོང་ལ་ཚིག་གི་ཐ་སྙད་ག་རེ་གོ་གི་མི་འདུག་ན་དེ་མ་ཐག་ཏུ་དག་ཡིག་གསར་བསྒྲིགས་དང་ཕ་གི་ཚིག་མཛོད་ཆེན་པོ་ནང་ལ་འགྲོ་དགོས་རེད། དེ་མ་ཐག་ཏུ་འགྲོ་བཞག་ན། ཐ་སྙད་རེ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 ་བཞིན་དུ་ཤེས་འགྲོ་གི་རེད། དེ་འདྲའི་དེ་འདྲའི་ཤེས་ནས་མཁས་པ་ཆགས་དགོས་ཀྱི་རེད་མ་གཏོགས་ཉི་མ་གཅིག་ལ་ཡ་མཁས་པ་ཆགས་སོང་ཟེར་ལབ་དུས་ཉི་མ་གཅིག་ལ་རྡོག་རྡོག་ཁོ་རང་མགོ་སྒང་ལ་ཟག་ཡོང་ཡ་གཅིག་དང་། ཨ་ནི་བླུན་པོ་ཆགས་སོང་ཟེར་དུས་ཉི་མ་གཅིག་ལ་ཡ་ཚང་མ་གྲོད་ཁོག་ནང་མར་ཐོན་འགྲོ་ཡ་འགྲོ་དེ་འདྲ་ཅི་ཡང་ཡོད་མ་རེད། ཉི་མ་རེ་རེ་བཞིན་དུ་བསགས་བྱས་ང་རང་ཚོའི་སློབ་སྦྱོང་དེ་ཡུན་རིང་པོ་རེད། ལོ་མང་པོ་ལ་སློབ་སྦྱོང་མ་བྱས་ན་འགྲིག་གི་མ་རེད། ང་ཚོ་འཇིག་རྟེན་པའི་སློབ་སྦྱོང་དེ་ཚོ་ལ་དེ་རིགས་དགོས་ཀྱི་འདུག་བ། དེང་སང་མཐོ་རིམ་སློབ་གྲྭ་ཅིག་ཐོན་པ་ལ་ལོ་15་16་དགོས་ཀྱི་ཡོད་རེད་པ། དཔེ་ཆ་སློབ་སྦྱོང་ལ་ད་དེ་ལས་ཀྱང་མང་དགོས་ཀྱི་རེད། འོ་དེ་འདྲ་ཡིན་པ་སོང་ཙང་ཨ་ནི་ཚང་མས་གཞུང་ཚིག་བློ་འཛིན་བྱེད་ཡ། དཔེ་ཀློག་བྱེད་ཡ། དེ་འདྲ་བྱེད་དགོས་རེད་མ་གཏོགས་ཉི་མ་རེ། 来抖音极速版，看视频领现金。 抖音。